རྒན་པ་ཚོ་ག་པར་བཞུགས་ཡོད། རྙིང་པ་དེ་རེད་བ། ལས་ཁུངས་དང་སྨན་ཁང་། ཁོ་ཚོ་ཀེམ་པ་སི་ཡག་པོ་ཉར་འདུག་རྨོ་མོ་ཉེ་འཁོར་དང་ཚང་མ་རྫིག་པོ་བཞུགས་འདུག་བ་ལེ། ཉེ་འཁོར་ཚང་མ་རྫིག་པོ་བཞུགས་འདུག་བ། ཉེ་པ་ལ་ཡག་པོ་འདུག་ཡག་པོ་ཞིག་འདུག་ཉེ་པ་དེ་ཡག་པོ་ 99་རེད་པས་ད་ལོ། རྗེས་མ་ལོ་གསར་རྒྱ་སྟོན་དང་། ང་ད་ལ་ད་དེ་དེ་དེ་ཀུ་མོ་ཡོད་རེད། ཨ་ཟི། 99་སླེབས་ན་འདེམས་ད་སླེབས་ད། ད་དེ་31་ལྷག་འདུག་བ། དེ་གཅིག་ལྷག་འདུག་ད་ནི་མར་པའི་བར་དུ་བསྡད་ཡིན་ནི་དེ། ད་དེ་100་ལོངས་ཡ་སྒུག་བསྡད་ཁྱོད་ད། ལའོ་ཡིན་པ་ར་དེ། བར་དུ་འདུག་100་ལོངས་བར་དུ་བསྡད་ཡིན་པ། ད་ལྟ་སྐུ་གཟུགས་གནས་སྟངས་ལྟ་ན་ག་ཅན་བསྡད་ས་རེད་ད་སྣང་དག་མི་འདུག་སྣང་དག་མེད། ད་རམ་རེ་བཞག་ནས་ཡོང་བ་ར་ལོ་མང་པོ་བསྡད་ར་ད་ར་ད་རུ་གོང་གི། ཉིན་ལ་འོང་དུས་ཞིམ་པོའི་ཚོགས་པ་མགོན་པོ་བཞི་གོང་ས་མཆོག་བྱེད་ང་ནས་ར། ཨོ་ཅག་ས། ལྷ་མོ་བཞུགས་འགྲོ་འདུག་གོ། ལྷ་མོ་རྣམ་ཐར་འཐེན་འདུག་ཡོད་པས། རྣམ་ཐར་བཏང་ཆོག་ང་ལྷ་མོ་འགྲེང་བུ་འཐེན་ཐུབ་ཀྱི་ཡོད་མ་རེད་ད། ངས་གཞུག་གུ་དེ་བཀྱག་ཐུབ་ཀྱི་རེད་ད། ལོ་དེ་དེ་འགྲེང་བུ་དེ་ངས་ད། ཡ་ཡ། ད་གཞུག་མ་ལོ་100་ཡན་འདབ་རྐྱང་རྐྱང་ཅིག་གི་ལྷ་མོ་ཚོགས་པ་ཞིག་བཙུགས་ཀྱི་ཡིན་ད། ཏག་ཏག་རེད། ང་རྒན་བདག་སོག་པོ་གི་ང་ཡིན། རྒན་མོ་ཞུ་ཡ་ལ་ནི་ཁྱད་མཚར་དང་ར། ཨ་མ་ཆོབ་ཚ་པོ་ཡོད་རེད། ཨ་མ་ཆོབ་ཞེ་པོ་ཞིག་རེད། རང་ལོ་ག་ཚོད་རེད། 93་རེད། 93། དེ་མང་པོ་ཞེ་པོ་ཅིག་བཏགས་བཞག་འདུག་བ་དེ། ཡ། ངས་ཚང་མ། ང་ཚོ་སྐྱེ་བ་སྔ་གི་མོ་པ་ཡོད་ནི་མེད་ནི། ང་ཚོ་སྐྱེ་བ་སྔ་གི་མོ་པ་ཡོད་ནི་མེད་ནི། མོ་པ་ཡ། ཝེ་མོ་རྒྱག་ཡོད་རེད་ད། མོ་རྒྱབ་དུས་ཐིག་པོ་ཡོང་གི་འདུག་དགེ་བཤེས་ལ་ཅིག་ཞུས་དང་། རྒྱག་མཁན་ཅང་འོང་ནས་འོང་མི་འདུག་གོང་མ་ལ་ཐིག་པོ་མེད་པ། ག་རེ་ཕྲེང་སྔགས་མོ་རྒྱག་གི་ཡོད། ག་རེ་རྒྱག་གི་ཡོད། ཕྲེང་སྔགས་རྒྱག་གི་ཡོད་པས། ཕྲེང་སྔགས་རྒྱག་དཔལ་ལྡན་བླ་མ་སྨོན་ལམ་རྒྱག་ཨོ། ལའོ། ཡ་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 ཆུ་ཆེ་ལོ། ད་གོམ་པ་རྒྱག་ཡ་ཡོད་མ་རེད་བ། རྒྱག་གི་ཡོད་པས། རྒྱག་ཐུབ་ཀྱི་ཡོད་མ་རེད་བ། གོམ་པ་རྒྱབ་ཐུབ་ཀྱི་མི་འདུག་བ། རྐང་པ། གོམ་པ་རྒྱབ་ཐུབ་ཀྱི་མི་འདུག་བ། རིལ་འགྲོ་གི་འདུག་ཨ་ཡ། ཡ་ཡ་སྙིང་རྗེ། ངས་རྒན་གསོ་མ་ལས་མིག་གཤག་བཅོས་བྱས་རེད། མིག་གསལ་པོ་ཞེ་པོ་ཆགས་སོང་། སྔས་མ་དང་པོ་མིག་ཡག་པོ་མཐོང་གི་མི་འདུག་ལ། དེ་ནས་གཤག་བཅོས་བྱས་ནས་མིག་ཡག་པོ་མཐོང་གི་འདུག་ཡ་ཡ། ཨོ་ཞུ་ཨ། སླེབས་རེད། ག་ནས་སླེབས་རེད། ཀེམ་ལྔ་པ་ནས། སྤུ་གུ་མེད་པས། སྤུ་གུ་ཅི་ཡང་མེད་པས། དེ་ཁྱོ་ག་དེ་སྔོན་མ་ང་ཚོ་བུ་ཆུང་རེད། གཞིས་ཆགས་ལས་ཁུངས། བུ་ཆུང་རེད། ད་ཁྱོ་ག་འདས་གྲོངས་ཟེར་ན་ཨ་ནི་ད་རང་རང་། ད་དེ་ཨོ་སྐྱིད་པོ་འདུག་པས། ཁོ་ཚོ་ཡག་པོ་ལྟ་གི་འདུག་པས། ཁ་ལག་ཡག་པོ་སྤྲད་ཀྱི་འདུག་པས། སྤྲད་ཀྱི་མི་འདུག་ན་ཁོ་ཚོ་བཤམས་དགོས་རེད་ད། ཁོ་ཚོ་ཡག་པོ་ལྟ་གི་ཡོད་ས་རེད། དེ་ཁོར་ཡུག་ཚང་མ་དཔེ་ཡག་པོ་བཟོ་འདུག་བ། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པ། ད་ག་འདྲས་འདུག་སྔོན་མ་དམག་མི་མ་རེད། སྔོན་མ་དམག་མི་རེད་པ། རེད། ཨོ་ང་ལོ་གཉིས་སྔོན་ཡོང་དུས་ཚང་མ་སྒྲུང་བཤད་སོང་ཨ། ལ་དྭགས་ཕྱིན་ཅི་ནས། ལ་དྭགས་ཕྱིན་ཞེས་རེད་པ། ང་ཡོད་རེད། ར་ཡི་གྲོགས་པོ་རེད། ཨོ་སི་འདུག་གས། གཟུགས་པོ་ཨོ་སི་འདུག་གས། རང་སྨར་ཁམས་སྟོབས་རྒྱལ་ང་ཆུ་ཤུར་བུ་ནས་དམག་མི་རེད་ད། བོད་ནས་ཚུར་ཕེབས་རེད། རེད་རེད། སྔོན་མ་ང་སྒྲུང་དེ་བཤད་རོགས། རེད་རེད། སྔོན་མ་ཆུ་བཞི་སྒང་དྲུག་ནང་དམག་ག་འདྲ་བཏང་ཡོད་མེད། ཤེས་ལོ། ལེ། ལོ་ཆུང་ཆུང་ཆགས་ཁོ་རང་ཕག་ལོ་རེད། ལོ་90་ར། ཨ་ལེ། གཟུགས་པོ་གནས་སྟངས་དང་སྐད་ཆ་བཤད་སྟངས་ཕག་ལོ་ཆགས། གཙང་སྦྲ་ཆེ་ཚོགས་པ་ནར་དང་ང་ཚོ་ལ་ཞིག་ཡིན་ར། ང་དེ་ལ་ཚོགས་ལ་གང་རུང་བྱེད་ཡིན་ར། ཡ་ཡ། སྐད་བཤད་ཡོད་མ་རེད་པ། བཞུགས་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 བཞུགས། བཞེངས་དགོས་མ་རེད། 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 བཞུགས། བཞུགས། བཀྲ་ཤིས་བདེ་ལེགས། ང་སྤེན་པ་ཚེ་རིང་ཡིན། ཨ་ཡ། ད་ཁྱེད་སྔོན་མ་ནས་ག་དུས་སྐྱོན་ཤོར་རེད། མིག་སྐྱོན་ཤོར་ཡ་ག་དུས་ཤོར་རེད། ང་མིག་སྐྱོན་ལོ་41་ལོ་ལ་མིག་སྐྱོན་ཤོར་སོང་། ཨོ་ད་ད་ལྟ་དགུང་ལོ་ག་ཚོད་རེད། ད་ད་ལྟ་ལོ་84་ཡིན། 84 48 ལོ་མང་པོ་ཕྱིན་པ་རེད། ཕྱི་ངས་ང་མིག་ཡོད། བཟོ་གྲྭ་ལ་བྱམས་བརྩེ་རྒྱག་འོག་ཤོབ་ལ་སྐྲག་སྐྲག་གཏོང་ཞིག་ཡོད། དེ་ང་ཧོབ་ཏུ་གཅིག་ན་རེད། དེ་མིག་གི་འདི་རེད་སྐྱོན་ཤོར་སོང་། དེ་ང་ཚོ་སྨན་བོད་པ་སྨན་རྫས་ཁང་ཡོད་མ་རེད། རྒྱ་གར་གྱི་སྨན་ཁང་ཙ་ཏ་གི་ཅིག་ཡོད་ཅིག་ཅིག་ཁབ་རྒྱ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 བ་སྨན་འོག་ཤོར་ཡིན་པ་རེད་པ་རེད་པ། དེ་སྨན་ཧོབ་ཏུ་འཕྲོ་བརླག་ཤོར་རེད། ཨོ་རི་ས་ཞིབ་ཚགས་པོ་འདྲ་ཞིག་རེད་ཡ། མ་གཅིག་བལྟས་དུས་ཙམ་པ་ད་སྐྱོ་པོ་སྐྱོ་པོ་འདི་ཚོ་དཔེ་མི་སྲིད་དཀོན་པོ་འདྲ་ཞིག་རེད་ཤག་སྐྱོ་པོ་སྐྱོ་པོ་ཡིན་ན་ང་ཚོ་ལྟ་དགོས་རེད། རྒན་རྒོན་ལྟ་རྟོག་བྱེད་མཁན་མེད་པ་ཡིན་ན་ང་ཚོ་ལྟ་དགོས་རེད། ད་ནད་ན་ཚ་འདྲ་བོ་དེ་འདྲ་ཡང་ཤི་བོ་དེ་འདྲ་བྱུང་བ་ཡིན་ན་ང་ཚོས་ལྟ་ཐུབ་དགོས་རེད་མ་གཏོགས་གཞན་པ་ང་ཚོས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་ཡོད་ཟེར་ནས་ལབ་པ་ཡིན་ན་སྐྱག་རྫུན་ཆགས་འགྲོ་བ། འོ་འདུག་ཟེར་རེད་འདི་དེ། ང་དེ་ལོ་80་ཕ་ཟད་རེད། གོམ་པ་རྒྱབ་ཐུབ་ཀྱི་འདུག་གོམ་པ་རྒྱབ་ཐུབ་ཀྱི་འདུག་གོམ་པ་རྒྱབ་ཐུབ་ཀྱི་འདུག་གོམ་པ་རྒྱབ་འདུག་སེམས་པ་བདེ་པོ་རང་མི་འདུག་དེ་ནས་ཡར་མར་འགྲོ་དུས་ཁ་ས་ཁ་ལ་ན་རེ་འགྲོ་རེ་འགྲོ་ཟེར་འདུག་དེ་ནི་ལོག་པ་ཞིག་གི་རེད་པ། སེམས་པ་མ་བདེ་གར་འདུག་རེ་འགྲོ་ར་ཟེར་དུ་འགྲོ་དུས་ལ་དེ་མ་དེ་ལོ་80་ཁྱ་འགྲོ་གི་འདུག་ལས་ཚེ་ལ། ད་ལྟའི་ཁྲིད་དེ་རྒན་གསོ་ཁང་བཅར་བ་རེད། དེ་ངས་ཁ་སང་སྔོན་མ་ད་རང་ཞུས་པ་ཡིན། ད་ལྟ་ང་ཚོ་དེ་བོད་ས་ཤོར་བྱས་མིའི་ལུང་པ་ལ་སླེབས་དགོས་དུས། རྒན་པ་ཁོ་རང་ཚོས་སྐུ་ལས་བསྐྱོན་བྱས། རྗེ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་འགྲོ་བྱས། སོ་སོ་སོས་ཅིག་ལྷག་བསམ་རྣམ་དག་བྱས། ངོ་ལྐོག་རྒྱབ་མདུན་མེད་པ་བྱས་ནས་ལས་ཀ་བྱས་ནས། ད་ང་ཚོའི་མི་རབས་འདི་གསོ་ཐུབ་པ་རེད། ད་ང་ཚོ་དེ་གའི་རྩིས་ན་འགྲིག་གི་རེད་པ། ང་ཚོ་རྒྱ་གར་ལ་སྐྱེས་ཡོད་མི་རབས་དེ་གའི་གསོ་ཐུབ་པ་བྱུང་བ་རེད། ད་འདི་གསོ་བ་ལ་བརྟེན་ནས་ད་ལྟ་ང་ཚོ་བོད་སྤྱི་པའི་འགན་འདི་ང་ཚོའི་མི་རབས་ཀྱིས་འཁྱེར་ཐུབ་ཀྱི་ཡོད་རེད། སྐུ་མདུན་གྱིས་ཐུགས་རེ་གནང་བ་ནང་བཞིན་བྱས་ནས། ཨ་ནི་ང་ཚོས་གང་ཐུབ་ཐུབ་ཅིག་ཞུ་བསྡད་ཀྱི་ཡོད་རེད། ས་གནས་ལ་ཡིན་པ་ཡིན་ནའི་ས་གནས་ལ་མི་རབས་འདིས་འགན་འཁྱེར་བྱས་ད་ལྟ་འགྲོ་བསྡད་ཡོད་རེད། དེ་ཡིན་ཙང་ད་རྒན་རབས་ཚོས་སྐུ་ལས་བསྐྱོན་མེད་ན་ང་ཚོའི་མི་རབས་འདི་ཚད་ལྡན་འདི་འདྲ་ཞིག་ཡོང་ཡ་ཡོད་མ་རེད། ད་གཙོ་བོ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་པ། དེ་ཡིན་ཙང་ངས་ག་དུས་རྒན་པ་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་ཞུ་གི་ཡོད། དགོངས་གཏེར་རེ་རེ་བཅར་བའི་སྐབས།